ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་དེ་རིང་ང་ཡ་ཐོབ་རྒྱག་དགོས་རྒྱལ་སྦེལ་ཀོབ་སླེབས་ནས་ཤོད་ར། ད་སྦེལ་ཀོབ་ཅིག་ག་ལ་སླེབས་དགོས་ད་ལས་ཀ་ཅིག་ཡོད་ར། ཕ་གི་ལ་ཕྱུ་པ་འགྲོ་དང་འདི་འདྲ་ལེན་ཡོད་ར། ཨ་ནི་ཕྱུ་པ་དེ་ཚོ་ད་སང་ཉིན་ཤོར་འགྲོ་ལ་ས་འོ་དེ་གི་ད་སང་ཉིན་ལེན་པ་ཕྱུ་པ། ཨ་ནི་ད་ལྟ་ང་དེ་ལ་ཨ་ནི་ཀེམ་གཉིས་པ་ཚོགས་ཀྱི་ཡོད། འོ་དེ་ལ་མཉམ་དུ་ཨ་ནི་ས་ག་ཟླ་བ་ར། ཨ་ནི་འོ་དེ་གི་ད་ཉ་སྦྱིན་པ་ཞིག་བཏང་ལེན་ཡོད་ར། འདི་མ་ག་ལེ་ག་ལེ་སྐོར་ར་འགྲོ་གོ་བསམ་སོང་ར། ཨོ་ཁེ། ཨ་ནི་ལྟད་མོ་རིང་ཆེ་བོ་ར། འོ་ལགས་སོ། ད་དེ་ད་རིང་བིས་ཀེཊ་མི་འདུག་ར། ཨ་ནི་བྷི་རེཌ་གཅིག་པུ་འདུག་ར། ཨ་ནི་བྷི་རེཌ་ཉོས་པ་བྷི་རེཌ་གསུམ་ཉོས། ད་ལྟ་བ་ར་ཉ་མང་ལོས་ཟ་གི་འདུག་ལྟ་བ་ར། ཡང་གལ་སྲིད་མང་པོ་ཟ་གི་འདུག་བསམ་ན་ཨ་ནི་ད་ག་རང་ཉོས་ཡིན་པ། གཞན་ཕྱི་ལོགས་ནས་བིས་ཀེཊ་ཉོ་གོ་བསམ་སོང་ར། འདི་བྷི་རེཌ་མ་འདུག་མི་འདུག་ར། བྷི་རེཌ་ཉོས་ཡིན། ད་ཁྱི་དེ་བྷི་རེཌ་ཟ་གི་ཡོད་ས་རེད་ཉོས་གི། ད་དེ་ཕ་ཆེ་ཆོ་ལ་དེ་ཁ་ལག་སྤྲད་ཀྱི་འདུག་ཉ་ལ་སྦྱིན་པ་བཏང་གི་འདུག་དེ། བིས་ཀེཊ་ཡག་པོ་ཟ་གི་འདུག་ཉ་གི། བིས་ཀེཊ་རེད། ང་བིས་ཀེཊ་རག་མ་སོང་། བྷི་རེཌ་མ་འདུག་མཛོ་ཡིན་ས་རེད། ད་ནི་བྷི་རེཌ་སྤྲད་ཤོག་བྷི་རེཌ་ཡག་པོ་ཟ་གི་ཡོད་ར། འགྲིག་ར། ཨོ་འདུག་སེ་འགྲིག་རེད། ཡ་ཡ། ཚང་མ་ཤེས་མེད་ད། མཐོང་འདུག་རང་མཐོང་འདུག་ཨོ་ད་འདི་གོ་ལ། ཨ་མ་ཤེས་མེད་ད་ཡ། གེ་མ་ར་མ་ར། འདི་མ་ཚད་ངས་འདུག་ཞོན་ན་མ་འདུག་ཡ་ཡ། ཉ་མང་པོ་ཞིག་འདུག་ཨོ་ཉ་དཔེ་མང་། ཉ་ཡོད་ཆེན་པོ་འདི་འདྲ་འདུག་ཆུ་སྐམ་མེད་ས་དེ་ར། ཆུ་ཁ་སང་མང་པོ་འདུག་ཆེན་པོ། ད་དུང་ཆར་པ་བརྒྱབ་ར། པ་ར་ཅིག་ལ། ཆར་པ་བརྒྱབ་ན་ཁ་སང་ཆར། ཨོ་རེད་རེད། ཆར་པ་མི་འདུག་དེ་ཕྱིར། ང་ཚོ་འདུག་སྤྲད་ག་བྱེད་མ་འདུག་ནམ་རྒྱུན་ཉ་དེ་ཚོ་ཁ་ལག་ག་རེ་ཟ་གི་ཡོད་ན། ད་ཁོ་རང་ཚོ་ཡང་ཅིག་ཡོད་ཀྱི་རེད་པ། ཡོད་ཀྱི་རེད། ཡོད་ཀྱི་རེད། ང་ཚོ་དེ་འདྲ་བལྟས་ན་ཡང་དགའ་ཅིག་ཡོད་ས་ར། བས་ཧབ་ཏོ་རྒྱག་གི་འདུག་ཁོ་གཉིས་སྡུམ་སྡུམ་ཞིག་སྤྲད་རོགས། ཡ་ཁོས་ཟ། ཟ་ཡི་རེད་ཨང་། ཨོ་ཡ། ཨོ་ཡ་དེ་ཤི། ཉ་མཉམ་དུ་ཁོས་ཁེ་བཟང་རག་ཟ། རེད་ཤག་གཅིག་པ་རེད། ཉ་ཟ་ན་ཁྱི་ཟ་ན། གཅིག་པ་གཅིག་རྐྱང་ཡིན་བྱས་ཁོང་ཚོས་ལྟོ་རག་འགྲོ་གི་ར། རེད། ཉ་ལ་བུ་ཨ་མའི་ཞོགས་ཀས་སྔ་པོ་སྤྲད་མི་འདུག་ད། ཨ་ལས། བིས་ཀེཊ། ཁོ་ཚོ་ཟ་གི་མི་འདུག་ཨ་ལས། ཁ་སང་ཆུ་སྐྱིད་བསྡད་ན་ཁ་སང་ཉི་མ་གཅིག་ང་ཨ་མ་ང་པཱ་ལགས་ཨ་མ་ལགས་ར། ཇོ་གིང་ལེན་པ་ཞོགས་ཀས་སྔ་པོ་ལེན་ད། ཨ་ལས་ལས། བིས་ཀེཊ་ཉོས་སྤྲད་རྐང་གཅིག་ཟ་མ་སོང་། ལེན་མི་འདུག་ཚོ། ཁོ་རང་གདིང་འགྲོ་འཛུལ་གང་བྱས་ན། ཨ་ལས་ཁོ་ཚོ་དེ་གབ་ནི་དེ་ཡིན་གྱི་རོ། ཡིན་ས་རེད། ཨོ་ཡག་པོ་ལི། ལེགས་ད་མེ། ཨ་མ་ཤིང་མི་ཏོ་བའི། ཨ་མ་འདུག་སེམས་ནས། ཡང་ན་ང་ཚོ་འགྲོ་ཅིག་གི་ལང་ཀྲེམ་འགྲོ་ཡོད་ཀྱི་ར་ཁོང་ཚོ་ལ། དུས་ཚོད་འགྲོ་ཡོད་ཀྱི་ར། ཡིན་ས་ར། ཨ་མ་ང་གཉིས་སྔ་པོ་རེད་ར་པ་ལ། དཔེ་སྔ་པོ་ལས་ངན་ཞུ་གི་འཇོག་གི་འགྲོ་གོ་ར། ཡོར་དེ་ནས་ཉོས་བླུགས་ནས་འགྲོ་ཡིན་པ། ཆུ་ཚོད་7་པ་ག་ཙམ་རེད། ཨ་མ་ཁོང་ཚོ་ཀེམ་ག་པ་ནས་རེད། ཨ་མ་ཚོ་ཀེམ་གསུམ་པ། ཀེམ་གསུམ་པ་རེད། རྙིང་པ། ཕ་གི་ར། ལའང་། བུ། སེ་ར་ཕྱོགས་ལ་ང་ར། ལེ། ཨ་ལེ་ང་ད་ཕ་ནི་ཀོ་ལེ་ག་ལིན་པ། ཨ་ལེ། ད་རིང་ང་ལེན་པ། ཨ་ལེ། ཨ་ལ་ལ། ཀོ་ལེ་ག་སྐྱིད་པོ་འདུག་ད། ཀོ་ལེ་ག་ལ་ཕེབས་ཡོད་མ་ལ། ཨ་ལེ་ལེ། སྤུན་ཀྱག་འགྲོ་ཡོད། ཀོ་ལེ་ག་ལ་སྤུན་ཀྱག་འགྲོ་མེད། ཨ་ལེ་ལེ། གྲོགས་མོ་འགྲོ་བོ་དང་ཨ་འདྲ་དེ་སུ་ངོ་ཤེས་པ་དེ་འདྲ་ཡོད་རེད་བ། ཨ་ནི་ཡང་ཁ་སང་ང་ཚོ་ཁོང་ཚོའི་སྤུན་ཀྱག་ཅིག་ཡོད། ཀོ་ལེ་ག་ལ་དེ་མི་འདུག་ཁྲ། ཁྲ་འདི་སྟག་རྩེ་ཞིང་མི་འདུག་བུ་གཅིག་ཨ་ལེ་ལེ་ཡོད་ཡོད་ཡོད། ཨོ་དེ། དེ་ཁོང་ང་ཚོ་པུ་ར་གཅིག་པ་རེད། ཀེམ་གཅིག་པ་རེད་ཁོང་ཚོ་དང་། ཁོང་ཚོ་གྲོང་པ་རེད། ད་ལྟ་གསར་པ་སླེབས་ས། ཨོ་དེ་ང་ཚོ་ཁ་སང་ང་ཚོ་སྐྱེས་སྐར་ལེན། རེད་རེད། སྤྱི་ཟླ་4་པ་ལ་ཁོང་ཚོ་ སླེབས་ས། སྤྱི་ཟླ་4་པ། ཨོ་དེ་ཨོ་དེ། ཨོ་དེ་པ་ཕ་ཨ་མ་ད་ལྟ་ཚོང་རྒྱག་འགྲོ་རེད་གཅིག་མེད་ལ། ང་ཚོ་སྐྱེས་སྐར་ཁ་སང་ལེན། ཀོ་ལི་གྷལ་ལེན། དེ་སྔོན་ལ་ལོ་གསར་ལ་ཁྱམས་ཁ་ལེན། རེད་རེད་རེད། ཨ་མེ་ཏོག་རེད་ཕ་གི་གི་ད་ཅི་སྦྲུལ་དེ་གི་ཉ་ཆེན་པོ་ཟིན་མི་འདུག་སྦྲུལ། ཁོ་ཀླུ་གི་དེ་འདྲའི་འགྲོ་ཡིན་ན་གནོད་པ་བཏང་གི་འདུག་གནོད་བཏང་གི་ད་མེད། དེ་འདྲ་ཡིན་ན། ཆུ་སྦྲུལ་དེ་ཙམ་ལས་སླ་བོ་ཡོད་མ་རེད། ཨོ་ཡ་མ་ལ་ཐུགས་རྗེ། ཨོ་ཨ་མེ་ཡ་མེ། ཡ་ད་ཐུགས་རྗེ། ད་དཔེ་སྤྲད་པ། ཟས་ཟ་སི་ར་རྒྱག་ཚེ། ད་རིང་ཏིས་ཅིག་ཆུ་ཉུང་འགྲོ་རྒྱུ་འགྲོ་ཞིག་འདུག་སྔོན་མ་ཡིན་ན་ཆུ་འདི་ཟུར་བར་དུ་སླེབས་ར་ཡ། ཆུ་ཡོད་ཆེན་པོ་བར་དེ་དུས། ཡ་ཉ་ལ་ཁ་ལག་སྤྲད་ཚར་ཡིན་པ། ཁ་ལག་ནང་ད་དེ་བན་འགྲོ་ཞིག་ད་འོ་དེ་སྤྲད་ཡིན་པ་ཡ། ཨ་ནི་ད་ལྟ་དེ་ང་རོགས་པ་མེད་ར་ང་གཅིག་པུ་སླེབས་ཡིན་པ། ཨ་ཅག་ནི་ཁོང་ཚོ་ཕ་གི་ད་ལྟ་ ཕ་གི་ཕྱུ་པ་ཉོ་ས་དེ་ལ་ལྟ་དེ་བསྡད་སོང་ཡ། ང་ཚུར་སླེབས་ཤག་པ། དུས་ཚོད་ཞེ་དྲག་མི་འདུག་ད་གཅིག་བྱས་ན་སང་ཉིན་ཕར་ལོག་འགྲོ་དགོས་བསམ་སོང་ར། ཉ་ལ་ཁ་ལག་སྤྲད་ས་འགྲོ་གི་རེད། ད་ལྟ་ཨ་མ་ལགས་ཤིག་འདུག་སྙིང་རྗེ། ཀེམ་ར་རྒྱག་རོགས་བྱེད་ལ་ཡིན་པ། ཨ་མ་ལགས་དེའི་ཀེམ་ར་རྒྱག་རོགས་བྱེད་རེད། བི་ཌིའོ་མི་འདྲ། འདི་ནས་ཕར་ད་མཆོད་རྟེན་ཡ། མཆོད་རྟེན་མི་འགྱུར་མཆོད་རྟེན་འགྲམ་དེ་སྐོར་ར་ཞིག་རྒྱག་དགོས་བསམ་དེ། ད་རིང་ཡག་ཆེ་མ་ཞིག་ད་རྒྱུ་སྐར་ཕྱིན་ཏེ། སྦག་སྦག་གོ་བརྡ་བཏང་ལེན་པ། གཞན་པ་ཡག་མ་འགྲོ་ག་རི་བཏང་དེ་ནི་དཔེ་ཆ་སུམ་གོ་ཡ་ད་སྦག་སྦག་དེ་ན་འདུམ་བདེ་ཤོས་རེད་ཤག་ག་བ་འགྲོ་ན་ཁུག་ཀྱོག་ག་ས་ག་ལ་འཛུལ་ཆོག་ཆོག་རེད་ཤག་ལ་ཡིན། དེ། ད་ཁོ་གྲོད་པ་རྒྱག་ད་ཅི་ཉོ་རྒྱག་ཚེ་སྤྲད་པ་དེ། ཉ་ཁ་ལག་མང་ཆེ་ཁོ་གཉིས་ཟ། གཅིག་དེ། ད་དུང་དཀར་པོ་ཞིག་འདུག་ཁྱི་མཐོང་ཡ་མི་འདུག་བམ་རེ་རེ་ཡག་པོ་ཟ་ཡོད་དེ། ཁྱི་དེ་ཚོ། Golden Temple. ད་རིང་སྐོར་རྩེད་ས་ཉ་ཡོད་མང་པོ་ས་ག་ཟླ་བ་ལ་དེ། སྦག་སྦག་ལེན་ད་སྦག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 ་ཁོ་ར་ག་འདྲ་མང་པོ་ད་སྦག་སྦག་ཡོད་ན་ད་མི་མང་པོ་དཔེ་ཡོད་རེད་ད། སྦག་སྦག་ཁོ་ར་ག་འདྲ་མང་པོ། ད་སྐོར་ར་རྒྱག་མཁན་མང་པོ་འདུག་སྟེ། འོ་ན་ན་ཞོགས་ཀས་སྐོར་ར་རྒྱག་མཁན་མང་པོ་ཡོད་རེད། ད་སྐོར་ར་འཕྲང་སྐོར་གཅིག་འཕྲང་སྐོར་གཅིག་ཏག་ཏག་རྒྱག་ཡིན་པ། འཕྲང་སྐོར་གཅིག་ལ་སྐོར་ར་108་སླེབས་ཡོད་ར་ཡ། ད་ག་ལ་བ་རེད། ས་ག་ཟླ་བ་གི་ནི་སྐོར་ར་རྒྱག་མཁན་མི་དཔེ་མང་པོ་འདུག་ར། སྐོར་ར་ད་ལྟ་སྐོར་ཚད་ས་ཡིན་ན་ར་11111་རེད་དེ་འདྲ་རྒྱག་དགོས་རེད་ལབ་ཀྱི་འདུག་ར། ད་ལྟ་གཞི་ནས་སླེབས་ཚར་སྤྲོ་བཞིན་ར། ད་ཅི་ཕ་གི་ལ་ད་སྐོར་ར་འགྲོ་རྒྱབ། སྐོར་ར་ཕལ་ཆེར་216་སྤྲོ་རྒྱག་ཡིན་ར། འཕྲང་སྐོར་གཉིས་རྒྱག་ཡིན་ར། འཕྲང་སྐོར་གཉིས་རྒྱག་དུས་ཙམ་པ་216་འགྲོ་ཆགས་ཀྱི་འདུག་ར། ད་ལྟ་དེ་ཁོང་ཚོ་སེ་ལུན་འགྲོ་ལ་ག་ར་བར་དེ་སྐྲ་འགྲོ་ཅིག་བཟོས་འདུག་ཤི་ར། ང་དེ་ཏག་ཏག་དེའི་སེ་ལུན་དེ་ཡང་ཡག་པོ་འདུག་ད། སེ་ར་གི་འགྲོ་ས་ལམ་ཁ་ཅིག་བ་དེ་ཟུར་ལ་འཁེལ་གྱི་འདུག་ར། དེ་སེ་ལུན་དེ་ཁང་པ་དེ་ཚོ་ཀྱག་ཀྱག་ཚོ་འདི་ལ་ཁ་གཅིག་ལབ་ཀྱི་འདུག་ཁོང་ཚོ་མི་འདི། ཨོ་འདི་ཁང་པ་དེ་ཁོང་ཚོ་Portable House འགྲོ་ཅིག་ལབ་ཀྱི་འདུག་ཡ། ང་མགོ་ཚོས་མ་སོང་། ཨེ་འགྲོ་ཅིག་གི་སར་ང་མགོ་ཚོས་མ་སོང་ཁང་པ་དེ། ཁང་པ་ཨེ་འདྲ་འགྲོ་ཚོས་ཤི། ཁྱོང་ན་རེད། ཁང་པ་ཨེ་འདྲ་འགྲོ་ཚོས་ཤི་དེ། བ་ལ་དེ། དེ་ཉི་ལ་སེ་ལུན་རེད་ཅིག་ལབ་སེ་ར་འགྲོ་ས་ལམ་ཁ་རང་འདུག་ར། ད་འདི་ཚར་ན་ང་ཚོ་དགོང་དག་ག་ཅིག་ཌི་ནར་ཟ་ཡིན་པ། ཨོ་ཁེ། འོ་ད་ང་ཚོ་དེ་ཁ་ལག་ཟ་ས་བྱེད་ཨ། ད་ལྟ་དེ་Golden Temple Gate གི་ཚུར་ཕྱོགས་དེ་ལ་ཟ་ཁང་འདྲ་མི་འདྲ་བྱས་ཡང་དེ་ལ་ཁ་ལག་དང་ཇུས་འགྲོ་དང་འདྲ་མི་འདྲ་ང་ཡི་འགྲོ་དོ། འོ་དེ་སླེབས་ཡིན་པ་དེ་Open Stage འགྲོ་ཞིག་འདུག་ཁ་ལག་ཡག་པོ་འགྲོ་ཡོད་རེད་ལ་སེམས་ལ་ང་ཚོ་ད་ཐུག་པ་མོག་མོག་འགྲོ་ང་ཡིན་པ། ཐུག་པ་མོག་ཞིམ་པོ་རེད་འགྲོ་ལ། ཨ་འདི་ཁུ་ཤོ་དང་ཚང་མ་ད་རང་ཟ་གི་འདུག་ མི་མང་པོ་འགྲོ་ཤི་ལི་ས་ཆ་པ་ར་ཁུག་ཀྱོག་འགྲོ་ཤི་ད་ཡང་མི་མང་པོ་ལི་འདུག་ཡང་། ཐུག་པ་ཡང་དེ་སི་པེ་ཤལ་རེད་འདུག་ད་ཡང་། ཞིམ་ལོག་འདུག་ད། Why can't you just speak Tibetan? ང་ཚོ་མོག་མོག་སླེབས་སོང་། མོག་མོག་ཞིམ་པོ་གང་རེད། མོག་མོག་པི་ལེཊ་གཅིག་ལགས་སོ། ཨོ་ངས་ཆུ། ཐུགས་རྗེ་གནང་། པཱ་ལགས་ཐུགས་རྗེ་གནང་། ད་ང་ད་ཡ་སྐོར་ར་རིང་སྐོར་ར་ས་ས་ཡིན་པ་སྐོར་ཚད་ད་216་འགྲོ་ཆ་སོང་། ད་ད་ལྟ་ཁ་ལག་ཟ་ག་སླེབས་ཡོད་ར། ཨ་ནི་ད་སྐོར་ར་ག་དེ་ར་ཡིན་གཅིག་མིན་གཅིག་ཁ་ལག་རེད། ཅ་པལ་ད་གྱོན་དགོས་འདུག་ད་ཅ་པལ་མ་གྱོན་ན་ར། ཧང་གོ་གྱོན་འདུག་ཁ་ཤས་ཀྱིས་བསྡད་ཡོད་པ་མིན་ཏེ་ཧང་གོ་གྱོན་ན་ཡང་དེ་ཅིག་འདི་ཅིག་འདུག་ག་རེ། རྐང་པ་མཉེན་པོ་འགྲོ་དོན་ཅིག་ད་འོ་དེ་གི། ཨ་ནི་ང་ད་ཅ་པལ་གྱོན་ལེན་པ་སྟབས་ཡག་པོ་འགྲོ་ཆ་སོང་། ཅ་པལ་གྱོན་ལེན་པ་ཅ་པལ་གྱོན་ལ་ཏིས་བསྡད་ཡོད་འདུག་ར། ཨ་ནི་རྐང་པ་ལ་ཆུ་གང་ཡང་ཐུག་མི་འདུག་འོ་དེ་གི། ད་ད་རིང་ད་སང་ཉིན་གཅིག་བྱས་ན་འགྲོ་ཐུབ་དེ་ལྟ་ཡིན་པ་ཞོགས་ཀའི་སྐོར་ར་ལ། ད་སླེབས་ནི་ཚར་ར། ཨ་ནི་ད་སྐོར་ར་རྒྱག་བྱས་པ་གོ་ཚེ། ཐུག་པ་གང་ཁ་ལོ་ལོག་པ། ཐུག་པ་གང་ག་ཚོད་ལག་པ་དེ། ཨོམ་ལེཊ་བླུགས་ཤག་ཨམ་དེ་བོག་ཅོའི་དོ། སྤེ་ཚེ་བོག་ཅོའི། ཨ་ནི་ཀི་མ་ཤ་རེད་ཤག་ཨ་ནི་དེ་པི་ལེཊ་ཕྱེད་ཀ་རོ་དེ་ཐུག་པ་གང་འདྲ་ཞིམ་ལོག་མོག་མོག་ཡང་སི་པེ་ཤལ་རེད་ལ་སི་དེ་མོག་མོག་ཕ་ཡེ་ཕ་ཆེ་ཤོན་ང་ཡིན་པ་ཟ་ཁང་། ཟ་ཁང་ལོགས་ཀ་ང་ཡིན་པ་མོག་མོག་ཞིམ་པོ་ཡོད་ས་རེད། སི་པེ་ཤལ་རེད། གཡང་འཛོམས། ཞིམ་པོ་འདུག How is it? Good? ཞིམ་པོ་འདུག་ལེ། བྱང་ཆུབ་ཁ་ལག་ཞིམ་པོ་བྱུང་ཟེར། ཨོ་ཁེ་རེད། ཨོ་ཁེ། བཅུ་ནས་ག་ཚོད། ཐུག་པ། བཅུ་ནས་9.5། དགུ་དང་ཕྱེད་ཀ། འདི་ངའི་ཅི་ཕེ་ཝ་རིཊ་ཐུག་པ། ཐུག་པ་དེ་འདི་ནས་རག་གི་རེད། རེ་བ་ཀེ་ཧྥེ་རེ་སི་ཊོ་ལ་དེ་རག་གི་རེད། Asher Wangjo, do you like thukpa? Yeah, now I'm become thukpa. མོག་མོག་ཚ་པོ་ཚ་པོ་ཞིག་ད་ད་རིང་། ཟ་ཁང་དེ་ལ་འདུག་སྟེ། ཀུན་དགའ་པི་ཛ། Tibet food ལས་ཤི་ཏོ། ཨོ་ཁེ། ད་ནི་ང་ཚོ་ད་བསྡད་ས་དེ་ཕ་གི་རེད་དེ། ཕ་གི་ཨོ་རེན་ཇི་ཀ་ལར་ཞིག་ཏོ། འོ་དེ་རེད། ད་རེ་བ་རེ་སི་ཊོ་ལས་ཤི་ཏོ། ཐུག་པ་ཡག་པོ་འདུག་ར། མོག་མོག་ད་ད་ག་རང་ད་ལྟ་ཨ་བུ་ཞིག་སྟོན་གི་འདུག་འོ་དེ་རེད་མོག་མོག་ཚང་། ལགས་སོ། ད་ང་ཚོ་རེ་ཌི་ཡིན་ད་རེ་ཌི། ཨོ་ཁེ། ཚང་མ་ལོ་ཨ་ནི་བཱའི་བཱའི། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་།